ཡང་ད་དེ་རིང་ཁྱེད་རང་ཚོ་དེ་ཅིག་གི་ཟློས་གར་པིག་པིག་རེ་འཁྲབ། གཞས་རེ་བཏང་ཅེས་བྱས་ནས་ང་ནོར་བུ་གླིང་གའི་ཚོར་བ་ཡང་ཞེ་པོ་ཅིག་དྲན་པོ་བྱུང་། ནོར་བུ་གླིང་ག་ང་དེ་གཟིམ་ཆུང་རུ་གཅིག་གསར་པ་ཞིག་བརྒྱབ་ཡོད་རེད། ང་དེ་བསྡད། མདུན་དེ་ག་སོ་རེད། སྡིངས་ཆ་འདུག་སེ་ཡོད་བསྡད་པ་དེ་ནང་ལ་ཡ་ཨེ་ནི་སྐུ་ཚོགས་ལྷ་མོ་རྒྱང་ཚད་དང་ཨེ་ནི་ག་རེ་ཡིན་ན་ཅིག་གཅུང་པ་དང་ཤང་པ་དང་སྐྱིད་པོ་ལོག་བྱས་ནས་ཁོ་ཚོ་ཁ་ཁ་ཤས་ཡོད་རེད། ཁོ་ཚོས་ཅིག་གི་རྣམ་ཐར་བཏང་ཡ། ཨེ་ནི་འཁྲབ་ཀྱི་རེད་པ་དེ་རིགས་ཅིག་བྱས་བྱས། ང་རང་ཡི་གེ་ག་སོ་རེད། གཟིམ་ཆུང་ནང་ལ་བསྡད་ཡོད་རེད། ཁོ་ཚོས་མི་གའི་འཁྲབ་སྟོན་རུ་ཅིག་བྱེད་ས་ནས་ང་རའི་མཉམ་དུ་ཡ་འདུག་རྣམ་འགྱུར་དེ་ཡ་བསྟན་བྱས་འདུག་བསྡད་བསྡད་ཀྱི་ཡོད། ཟེར་གང་ལྟར་དེ་དུས་ཀྱི་སྐལ་བ་བཟང་པོ་ཞེ་པོ་ཅིག་གི་ད་བྱུང་བསྡད་ཡོད་རེད། གཞུག་གུ་ད་དེ་59འི་རྗེས་ལ་ཡ། ཁོ་ད་འགྱུར་བ་ཞེ་པོ་ཕྱིན་པ་རེད་དེ། ཡིན་ནའི་བོད་རྒྱ་ཆེའི་མི་མང་གི་ལྷག་བསམ་དང་ཞེན་ཁོག་དེ་འགྱུར་བ་ཁྱོན་ནས་མེད་པ་ཞིག་བསྡད་འདུག་ག་ཨེ་ནི་ང་རའི་ངོས་ནས་ཆ་བཞག་ནས་རྒྱལ་བ་རིན་པོ་ཆེ་གི་མཚན་ཅིག་ཡོད་པ་ཡིན་དུས་ཙང་ནས་ངས་དེ་ད་59འི་རྗེས་ལ་ཡ་རྗེས་ལ་ཅིག་ཨེ་ནི་རྒྱ་གར་དུ་ད་ཡུན་རིང་པོ་ཅིག་འདུག་བསྡད་པ་རེད། ཅིག་གི་ས་ཁུལ་ག་པར་སླེབས་པ་ཡིན་ནའི་ང་ཚོ་བོད་གངས་ཅན་པ་ཟེར་ཡག་གི་གང་ལྟར་དེ་དོན་དག་དེ་ནམ་ཡང་བརྗེད་ཡ་མེད། སྔར་མེད་ཆོས་རྒྱལ་སྲོང་བཙན་སྒམ་པོ་དང་དེ་འདྲ་མ་སོང་ཅིག་གི་གང་ལྟར་མེད། ཆོས་རྒྱལ་ན་རིམ་གྱི་ཁོ་ར་ཕ་གི་ང་ཚོའི་རྟེན་གཞི་རུ་འདུག་ཟིན་བསྡད་པ་རེད་བ། བྱས་ཙང་ཀ་ཅིག་ངའི་ངོས་ནས་གང་ལྟར་རྒྱལ་དབང་གི་མིང་ཐོགས་བྱས་བོད་བསྟན་སྲིད་ཀྱི་འགན་ཁུར་བླང་མཁན་གྱི་མིང་འདི་ཆགས་བྱས་འདུག་ས་རེད། མིང་འདི་འཁྱེར་བའི་ཐོག་ནས་རྒྱ་ནག་ལ་ཕྱིན་པ་ཡིན། མའོ་ཙེ་ཏུང་ཐུག་པ་ཡིན། ཅིག་སོ་སོའི་སེམས་ནང་ལོགས་ལ་ང་ཚོ་བོད་པ་ཡིན་བསམ་པའི་ཅིག་གི་སེམས་ནང་ལ་ཅིག་འཇིགས་སྐྲག་སྐྱེ་ཡག་དང་ཞུམ་པ་སྐྱེ་ཡག་ཁྱོན་ནས་མི་འདུག་ང་ཚོ་བོད་པ་བོད་རིགས་དངོས་གནས་དྲང་གནས་སོ་སོའི་ཅིག་གི་ལ་རྒྱ་རུ་བརྟན་པོ་ཅིག་ཡོད་བསྡད་པ་ཅིག་གི་འདི་གསལ་པོ་ཞེ་དྲག་ཡོད། མའོ་ཙེ་ཏུང་ཐུག་པའི་ཁ་ཐུག་ལ་མའོ་ཙེ་ཏུང་གིས་ཅིག་ང་བསྟོད་ར་རུ་བཏང་གི་རེད། ཕར་མའོ་ཙེ་ཏུང་འདུག་བལྟས་བྱས་ཨེ་ནི་ཡག་པོ་འདུག་ཟེར་ལབ་པ་མ་གཏོགས་ཡང་ཅིག་དེ་མའོ་ཙེ་ཏུང་ལ་ཡ་ངས་དཔལ་ལས་འཁྲབ་ཤག་ག་གེ་མེད། ཚུར་མའོ་ཙེ་ཏུང་གིས་བོད་རིགས་ཚོ་ཅིག་སེམས་ཤུགས་ཆེན་པོ་ཡིན་པ་དང་ཅིག་ལྷག་བསམ་བརྟན་པོ་ཡོད་པ་དེ་འདྲ་ཅིག་མའོ་ཙེ་ཏུང་གིས་ཚུར་བཤད་སོང་། ཨེ་ནི་རེད་ཟེར་ལབ་ཡིན། ཅིག་གང་ལྟར་ང་རའི་ངོས་ནས་བོད་རྒྱ་ཆེའི་མི་མང་གི་ཅིག་དངོས་གནས་དྲང་གནས་ཀྱི་ལྷག་བསམ་དང་ཞེན་ཁོག་འགྱུར་བ་ཁྱོན་ནས་མེད་བསྡད་པ་ཅིག་གིས། ང་དེ་དུས་རྒྱ་ནག་ལ་ས་ཁུལ་འགའ་རུ་ལ་སླེབས་ཡོད་རེད། ཅིག་གི་མདོ་སྟོད་སྨད་ཀྱི་ས་ཁུལ་དུ་བ་ལ་ཁག་མང་པོ་ཞིག་ལ་སླེབས་ཡོད་རེད། ཅིག་ང་ཚོ་བོད་རིགས་ཅིག་ད་ང་རྒྱ་གར་བ་ཞིག་མིང་ཡོད་པ་ཡིན་དུས་ཙང་ནས་ཅིག་ང་ཡག་པའི་དགའ་ཞེན་ཨེ་ནི་ལྷག་བསམ་དཔེ་འགྱུར་བ་མེད་པ་ཞིག་རེད་ཤག་བོད་པ་ཚོ་བློ་བརྟན་པོ་ཞེ་པོ་ཅིག་རེད། ཨེ་ནི་དངོས་གནས་དྲང་གནས་བོད་པ་ཚོ་ཐུག་བྱས་ ཅིག་ཆོས་བཤད་རོགས་དེ་འདྲ་བཏང་། ཡང་སྤྱིར་བཏང་གི་ང་རང་ཚོ་བོད་མི་རིགས་ཀྱི་གནས་སྟངས་སྐོར་འདྲ་བཤད་བཞིན་ཙ་ནས་ང་རའི་སེམས་འགུལ་ཐེབས་པོ་ཡོང་གི་འདུག་ལ། ཅིག་བོད་པ་ཚོས་མང་པོ་ཅིག་གིས་མིག་ཆུ་བཏང་གི། གང་ལྟར་ཅིག་དགའ་ཞེན་དང་ཁྱོན་ནས་གཡོ་བ་མེད་པ་ཅིག་རེད་ཤག་ང་ཚོ་བོད་པ་ཚོས་སོ་སོའི་མི་རིགས་ལ་དགའ་ཞེན། སངས་རྒྱས་ཀྱི་ཆོས་ལ་ཡང་དགའ་ཞེན། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དགའ་ཞེན་བྱ་དེ་ཡིན་ནི་གཡོ་བ་མེད་པ་ཞིག་རེད་ཤག་བོད་པ་ཚོ་དཔེ་མཁྲེགས་པོ་ཞེ་པོ་ཅིག་རེད་ཤག་བསམ་བློ་དེ། ད་ཡིན་དགོས་ཀྱི་རེད། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་དུས་ནས་བཟུང་ཅིག་གི་ང་རང་ཚོ་བོད་པའི་ལ་རྒྱ་རུ་དེ། རྒྱ་ནག་དང་འབྲེལ་བ་ཅིག་གི་དམིགས་བསལ་ཤུགས་ཆེན་པོ་ཡོད་རེད་དེ། ཡིན་ནའི་ག་ད་ང་རང་ཚོ་ཆོས་རྒྱལ་ན་རིམ་གྱི་བོད་པ་བོད་པའི་ཞེན་ཁོག་རུ་དེ་ཞེ་པོ་ཅིག་གི་བརྟན་པོ་རེད་འདུག་ག་ཨ་ནི་ངའི་མི་ཐོག་དེ་འོ་ད་ང་ཟི་ལིང་ནས་ཡོང་བ་རེད། དེ་ནས་ཡར་ལྷ་སར་ཡར་སླེབས། དེ་བྱས་ནས། བོད་རིགས་ཚོའི་བསྟན་སྲིད་ཀྱི་ཤ་ཞེན་ལྡོག་པ་མེད་པ་ཧ་ལས་པ་ཅིག་རེད་ཤག་འདི་འདྲ་ཅིག་གི་གནས་སྟངས་ཀྱི་འོག་ནས་ང་ཚོ་བཙན་བྱོལ་བ་ཆགས་པ་རེད། རྒྱ་གར་སླེབས་ནས་ང་ཚོ་སེམས་ཤུགས་འདི་འཁྱེར་བསྡད་ཡོད་རེད། ང་ཚོ་བོད་རིགས་རྒྱ་གར་ཙམ་མ་ཡིན་པའི་ཅིག་གི་རྒྱལ་ཁབ་གཞན་དག་དེ་བ་ལ་བོད་རིགས་ཡོད་བསྡད་མཁན་ཅིག་ཚང་མ་ལོག་གི་སོ་སོ་ང་ཚོ་བོད་པ་ཡིན་ཟེར་ནས་བོད་པའི་ཅིག་གི་ཞེན་ཤ་ཚ་བ་དེ་བོད་པ་ག་བར་ཡོད་ནའི་སེམས་ཤུགས་འདི་འཁྱེར་བྱས་བསྡད་བསྡད་ཀྱི་ཡོད་རེད། ཞེ་པོ་ཅིག་གི་ང་ཚོ་ལྷག་བསམ་ཞེན་ཁོག་འགྱུར་མེད་པ་རེད་ཤག་ད་གནས་སྟངས་འདིའི་འོག་ནས་བོད་ཀྱི་གནས་སྟངས་འདི་ཁོ་ཅིག་གི་བཟང་ཕྱོགས་ཀྱི་འགྱུར་བ་ཅིག་ཡོང་ཡག་ཅིག་བརྒྱ་ཆ་100་ཐམ་པ་ཐག་ཆོད་པ་རེད། བོད་པ་ཟེར་ནས་ནག་བསུབ་བཏང་ཐུབ་ཡག་ཁྱོན་ནས་ཡོད་མ་རེད། ང་རང་ཆ་བཞག་ནས་རྒྱལ་བ་རིན་པོ་ཆེའི་མིང་ཅིག་འཁྱེར་བྱས། ང་ཡང་ཅིག་རིག་གཞུང་དང་ཨ་ནི་ཚན་རིག་གི་ཀླད་པའི་ཚན་རིག་དང་དེ་འདྲའི་གི་ཐོག་ནས་ངས་འབྲེལ་བ་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ང་རང་ཚོ་ནང་པའི་གཞུང་གི་ནང་ལོགས་ལ་སེམས་ཁམས་རིག་པ་དེ་ཚོའི་གྲས་ཞེ་པོ་ཅིག་གི་ཞིབ་ཚགས་པོ་འདུག་ག་དེ་ང་ཚོ་ཚན་རིག་པ་ལ་ཕར་རོགས་རམ་བྱེད་ཐུབ་ཀྱི་འདུག་ག་ཡང་དེ་དང་ཆབས་ཅིག་ཡང་ང་ཚོ་ཅིག་ཚན་རིག་པའི་རིག་པ་གསར་པ་དེ་ཚོའི་གྲས་ཡང་ང་ཚོ་ཚུར་སློབ་སྦྱོང་བྱེད་ཡ་ལ་ཁོ་ཕན་ཐོགས་ཡོང་གི། བྱས་ཙང་ཀ་ངའི་ཀླད་པ་དེ་མི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཡི་དེ་གི་ཉམས་ལེན་བྱེད་ཡ་གཙོ་བོ་རེད། ཡང་ཚན་རིག་གི་ཐོག་ལ་ཡིན་ནའི་སེམས་ཁམས་རིག་པའི་འགྲོ་སྟངས་དང་དེ་ཚོའི་གྲས་དེ་ང་ཚན་རིག་པ་དེ་ལས་འབྲེལ་བ་ཞེ་དྲག་ཡག་པོ་ཡོད། དངོས་གནས་ཚན་རིག་པ་མང་པོ་ཅིག་གིས་ང་ལ་ཚུར་དགའ་པོ་ཞེ་པོ་བྱེད་ཀྱི། བྱས་ཙང་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་བོད་ལ་འདི་ཡོད་བསྡད་པ་འདི་དཔེ་ཚན་རིག་དང་མཐུན་པ་ཅིག་གི་རང་ཁོ་རིག་པའི་ལམ་ནས་འགྲེལ་བཤད་རྒྱག་ཡོད་བསྡད་པ་ཅིག་གི་ཆགས་བསྡད་ཀྱི་ཡོད་རེད། སྔ་མོ་མའོ་ཙེ་ད་གིན་ལབ་ཡག་རེད། ད་གིན་ལབ་ཡག་གི་མའོ་ཙེ་ཏུང་ཐུག་བྱས་པའི་ཁ་ཐུག་ལ། ཅེས་ག་སོགས་རེད། ཚུར་དགའ་པོ་ཞེ་དྲག་བྱེད་ཀྱི་རེད། ཨེ་ནི། ཁོ་རང་ཚོ་དམར་པོའི་རིང་ལུགས་གཅིག་མ་གཏོགས་ལྟ་གྲུབ་ཀྱི་གཅིག་གཏིང་རིང་པོ་ག་གེ་ཤེས་ཀྱི་མ་རེད་པ། བྱས་ནས། ད་བ་གང་ལྟར་ང་ཚོ་བོད་པ་དཔེ་གྱོང་པོ་རེད་ཤག་ཨ་ནི་ལོ་ཡུན་འདིའི་རིང་ལ་ཡ་བོད་ཆོལ་ཁ་གསུམ་གྱི་མི་རིགས་ཚོས་སོ་སོའི་ཞེན་ཁོག་འདི་འགྱུར་བ་ཁྱོན་ནས་མེད་པ་ཅིག་གི་བརྟན་པོ་ཞེ་པོ་ཅིག་བསྡད་པ་རེད། ཁོ་མ་འོངས་པ་ལ་ཡིན་ནའི་བོད་མི་རིགས་ཀྱི་ལྟ་སྤྱོད་བརྟན་པོ་ཞིག་ཡོད་བསྡད་པ་འདི་མུ་མཐུད་ནས་ ཏན་ཏན་བསྡད་ཀྱི་རེད། ཤེས་སོང་ཨ། ངའི་ངོས་ནས་ཆ་བཞག་ནས་གང་ལྟར་བོད་མི་རིགས་རིག་གཞུང་དང་བཅས་པ་འདི་ཡིན་ཏེ་དཔེ་འཛམ་བུ་གླིང་འདི་སྒང་ལ་དཔེ་སྲ་བརྟན་ཕུགས་འཕེར་ཅིག་བྱེད་ཡ་ཞིག་གི་འདི་ང་སེམས་ཤུགས་ཡོད། དེ་དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་ལ་ཁོ་ཕན་ཐོགས་ཡོད་བསྡད་པ་རེད་ཤག་ང་ཚོའི་གཞུང་ཁྲིད་དུས་ཙང་ནས་དབུ་ཚད་ཀྱི་གཞུང་འདི་ཡིན་ཏེ་དཔེ་ཡག་པོ་རེད། དེ་ནས་དབུ་མ་དང་ཕར་ཕྱིན་གྱི་གཞུང་འདི་ཡིན་ཏེ་ཞེ་དྲག་ཡག་པོ་རེད། ད་མངོན་པ་མཛོད་ཡང་ད་གི་ཚོ་རང་ཆོས་བཤད་སྐད་ཐུང་མི་འདུག་གཞན་གཞུང་གཞན་དག་མཛོད་བྲལ་ཏེ་ཧ་ལས་པ་རེད་ཤག་ང་ཚོ་ད་རེས་ཁ་སང་དུས་ཚོད་འདི་སྒང་ལ་ང་ཚོའི་གཞུང་འདི་ཡིན་ཏེ་ཁོ་ཕ་གི་དེང་དུས་ཀྱི་ཤེས་ཡོན་དང་མཉམ་དུ་ལ་ཕ་གི་ཕྱར་བ་གྲུ་འདེགས་བྱས་ནས་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་ཡག་པོ་ཞེ་པོ་རེད། བྱས་ཙང་ང་རང་ཚོ་བོད་མི་རིགས་སྔར་ཆོས་རྒྱལ་ཚོའི་སྐབས་ནས་བཟུང་བ་ཅིག་གི་སོ་སོའི་རིག་གཞུང་དངོས་གནས་དྲང་གནས་ཀྱི་ཕ་གི་རིག་པ་དང་ལྡན་པ། ཨོ་ག་ཚོད་བསམ་བློ་བཏང་ནས་བཏང་ཡག་ཡོད་བསྡད་པ་ཅིག་གི་དེ་འདྲས་ཀྱི་ད་རིག་གཞུང་གཏིང་ཟབ་ཅིག་ང་ཚོ་ཆོས་རྒྱལ་ཚོའི་སྐབས་ནས་བཟུང་བ་ཅིག་གི་ད་བོད་ཀྱི་མཁས་པ་རིམ་བྱོན་གྱིས་ང་ཚོའི་རིག་གཞུང་འདི་བདག་པོ་རྒྱབ་བྱས་འདུག་ས་རེད། དུས་ད་ལྟ་ཡིན་ནའི་ཅིག་ངའི་ངོས་ནས་ག་ཚོད་ཐུབ་ཐུབ་ཅིག་གིས་བོད་ཀྱི་རིག་གཞུང་འདི་བདག་པོ་རྒྱབ་བྱས་འདུག་བསྡད་ཀྱི་ཡོད། གཙོ་ཆེ་ཤོས་བོད་ནང་གི་དངོས་གནས་དྲང་གནས་ཀྱི་ཅིག་གི་སྙིང་སྟོབས་ཅན་གྱི་པའི་མཁས་དབང་ཚང་མ་ལོག་གིས་སོ་སོའི་རིག་གཞུང་གཏིང་ཟབ་འདི་བདག་པོ་ཨང་ཀི་བདག་པོ་རྒྱབ་བྱས་བསྡད་ཡོད་རེད། ད་ཁོ་རིམ་པས་རིམ་པས་ཀྱི་དུས་ཚོད་འགྱུར་བ་ཡོང་གི་རེད། ང་ཚོ་རིག་གཞུང་དེ་གཙོ་བོ་སེམས་ཁམས་རིག་པ་དང་འབྲེལ་བའི་རིག་གཞུང་ཞིག་ཆགས་ཡོད་དུས། སེམས་ཀྱི་ཞི་བདེ་སྒྲུབ་ཡག་གི་རིག་གཞུང་ཆགས་ཡོད་དུས། དེ་ཕྱིའི་དུས་ཀྱི་འགྱུར་བ་ལ་ལྟོས་པ་ཡོད་མ་རེད། ཁོ་མུ་མཐུད་བསྡད་ཀྱི་རེད། ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།